House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་ད་སླེབས་ཚར་སོང་། ཡ་པོ་རོ་རྫ་ས་ཡི། སླེབས་ཚར་སོང་སླེབས་ཚར་སོང་ད། ཨོ་ཧོ་དགའ་རོགས་འགྲོ་འདུག་ཨ་འདི་ཁུ་ཡི་དེ་བ། ད་མན་དིར་འདི་སླེབས་སོང་དེ། མན་དིར་འདིར་སྟེ། ཨོ། མན་དིར། ཨོ་འདུག་སེ་རེད་ད། ད་ཡོད་ན་ང་འདི། ཞེ་པོ་ཅིག་རྡོ་དེ་བསྡད་འདུག་དེ་ཕ་གི་འདི་རེད། ཞེ་པོ་ཅིག་བ་ཕྱུགས་ཡིན་ཤག་ཨོ་དེ། ཨོ་འདུག་སེ་རེད་ད། ཨོ་དེ་ད། ཞེ་པོ་ཅིག་མན་དིར་དེ་སླེབས་ཚར་སོང་། ཨ་ཡ། མཆོད་རྟེན་དཀར་པོ་ལབ་འདུག་དེ་སླེབས་ད་མཆོད་རྟེན་དཀར་པོ་ཟེར་དགོན་པ་དཀར་པོ་རེད། མཆོད་རྟེན་དེ་ཅི་མ་རེད། དགོན་པ་དཀར་པོ་ཟེར། ད་དགོན་པ་དཀར་པོ་ང་རང་ཚོ་བཏགས་རྒྱུ་རེད་མ་གཏོགས་ཞེ་ཅི་ད་ད། ཁོང་ཚོ་གྲོང་གསེབ་པའི་ད་དགོན་པ་དཀར་པོ་ཟེར་གྱི་མ་རེད་བ། དེ་ང་རང་ཚོ་མི་བཏགས་ཡ་ལ་དགའ་པོ་རེད་བ་ཡ། འདྲ་མ་རེད་དེ་བཏགས་འདུག་བ། ཕ་ནི་པ་མར་གེར་ཡང་གཅིག་འདུག་ལྷ་ག་རེ་ཟ། ལྷ་དམ་པ་སངས་རྒྱས་དང་གཅིག་ལབ་ཀྱི་འདུག་སྔོན་མར་མགོ་ཡི་ཚུགས་མེད། ཕ་ནི་པ་དམ་པ་སངས་རྒྱས་ཅིག་མཐོང་མ་མྱོང་། ད་གཞི་ནས་དེང་སང་ཁ་སང་དམ་པ་སངས་རྒྱས་ལབ་ཀྱི་འདུག་ཨོ་ད་དེ་ས་ཆ་དེ་གང་ཞིག་ཧ་གོ་ཚུགས་མེད། དེ་ལྷ་དབང་ཕྱུག་ཆེན་པོ་ཅིག་རྡོ་དང་དེ་འདྲ་འདུག་ཨ་ནི་ཁོ་རང་གི་རྟགས་དེ་ཏྲི་ཤུལ་དང་དེ་འདྲ་འདུག་ཨོ་ད་ར་ང་རང་ཟེར་ན་རྒྱ་གར་གྱི་དེ་རེད་བ། ཤིང་ཀར་བྷ་ག་ཝན་རེད་བ། ད་ང་ཚོ་གི་ལྷ་ཆ་དབང་ཕྱུག་ཆེན་པོ་ཞེས་པ་རེད་བ། ཨོ་དེ་འདྲ་འདྲ་བཤད་ཚུལ་རེད་བ། དེ་འདྲ་རེད། ད་འདི་ས་ཆ་དེ་སླེབས་སོང་རེད་བ། ཨོ་ཡ་དེ། དགོན་པ་དཀར་པོའི་ས་ཆ་སླེབས་སོང་ད། ཀ་རོ་ཀ་ལ་ཏའུ་ཏའུ་རོ། Okay, bye everybody. ད་དེ་ལྷ་ཁང་འདི་སླེབས་སོང་། ད་ལྷ་ཁང་འདི་བྱེད་སྟངས་ཀྱི་འདིར་བཞག་ལྷ་དབང་ཕྱུག་ཆེན་པོ་གི་ད་འདིར་བཞག་ནན་ཏན་ལས་ཀྱི་ས་ཆ་འདིར་བཞག་འདི་ས་ཆ་འདི་ད་དགོན་པ་དཀར་པོ་གསུངས་འདུག་བ། འདི་དེ་ལ་བོད་པ་མང་པོ་ཕེབས་ཚར་ཡོད་རེད་བྱེད་སྟངས་ནི། ད་ང་ཚོ་ད་རེས་ང་ད་རེས་འདི་དང་པོ་ཡིན་རེད་བ། ད་འདུག་ཟེར་ས་འདི་སླེབས་སོང་བ་ད་ན་ཞུ་གི། ཨ་ཡ་ད་སླེབས་ཚར་སོང་། ཨ་འདི་ད་ལྟ་བསྡད་སེ། གྲོད་ཁོག་ར་བསྡད་ཏོག་ཙམ་ཁ་ལག་ར་ཟ་ན་བསམ་བྱུང་བ་དང་སེ་བསྡད་ལས། འོ་འདུག་སེ། ད་དགོན་པ་དཀར་པོ་ཟེར་ན་ས་ཆ་འདིར་བཞག་སྤྱིར་བཏང་ལྷ་དབང་ཕྱུག་ཆེན་པོ་རེད་འདུག་བ་དེ། ང་ཚོ་ཤང་ཀར་བྷ་ག་ཝན་ལབ་ཀྱི་རེད་བ། འོ་འདིར་བཞག་ཤང་ཀར་བྷ་ག་ཝན་གྱི་ད་ཡ་བོ་ཌི་གར་ཟེར་ནན་ཏི་ལབ་ཀྱི་རེད་བ། འོ་འདི། ལྷ་ཁང་འདྲ་པོ་ཅིག་རེད་ཤག་ཞུ་ཡ། རྣམ་པ་ཚོ་ཞུ་ཡ་ལ་སྤྱིར་བཏང་ད་འདིར་བཞག་པ། འོ་འདི། ད་འདུག་སེ། ད་ཁ་ལག་འདི་ཟ་ཡིན་པ། འདི་འདུག་སེ་ཞིབ། འདུག་སེ་ཤེག་བྱེད་རོགས། འོ་དེ་རེད་བཞག་ཞུ་ཡ། རྣམ་པ་ཚོ་ད། བག་ལེབ་ལེན་བག་ལེབ། བག་ལེབ་ལེན་དགོས་རེད་ད་བོ་ད། ཡ་འདུག་ཕ་ཆེ། དཔེ་ལས་ཤི་ད། ཚོགས་འདུ། ལེ་མོ་དེ། ཨོ་དེ་དེ། བཞི་བཞི་རེད་དེ། ང་བཞི་ཟ་དེ། བཞི་བཞི་བརྒྱད་འདི་ཕ་ཡིན་ད། ཡ། བཞི་བཞི་བརྒྱད། འདི་ཕ་ཡ་བཞི་བཞི་བརྒྱད་ལེན། ཨོ། ཤོད་ཨ། ཨ་ཡ། ཨོ་ལགས་སོ། ད་འདིར་ད། ཟ་ཡ་ད། འོ་འདུག་སེ་བསྡད་ཡོང་། འོ་འདུག་སེ་ད། ད་ཁ་ལག་འགྲོ་ཟ་ཡ་རེད། ཨ་ཡ། པོ་རོ་འདྲ་ད་འདི་ཡིན་ད། ང་ཡ་འདི་རེད། ནོན་ཝེཇ་རེད། ང་སྤུན་ཀྱག་ཡ་འདི་རེད་བ། ཝེཇ་རེད་བ། ཁོ་ར་ད་ལི་ཁ་ཁ་བྱས། ང་ར་དེ་ཡ། དཱལ་དང་བྱ་ཤ་གི་དེ་བྱས་སུབ་དེ་མཉམ་དུ་ཡིན། འོ་འདུག་སེ། ད་འདི་ཐོག་ཐོག་བཞག་ལོ། ཨ་མ་མ་ཁ་ལག། ཨ་ཡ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 ། ཁ་ལག་སྤུས་དག་དོ། ཨ་མ་ཁ་ལག་སྤུས་དག་རེད་ད། རེད་ད་ཁ་ལག། ད་ངས་རྒྱུ་སྒྲུབ་པ་ཡིན་དུས་བ་ད་ཟོག་དོ་རྣམ་པ་ཚོ། ཨོ་དཀའ་ལས་ཡག་པོ་ད་འོ་ནས། ད་ཅི་མ་སོན་ནུས་ས་མ་ར། मेहनत करो फल मिलता है भाई। हाँ जी। मेहनत करो फल मिलता है। ओ फल। ओके। वाओ। मेहनत करो फल मिलता है। Cheers. अच्छा। Energy drinks. ཨོ་དེ་ད། Everybody, cheers for the food, afternoon food. ཐུགས་རྗེ་གཟིགས་དང་ཧལ་དི་ཆའི་ཞུ་བ་ཨོ་དེ་ད། ཨ་མ། དེ་རེད་ད་འོ་ན། ཡ་ཡ་ད་ཡོང་གོ་ཆ་མ་རུ། ཨེ་ཞེ་ཐང་ཆེན་རུ་ཆེ་མོ། ཁེ། ཟེར་མ་ས་རེད་ཨེ་ནར་ཇི་ཤོར་ས་ད་ཇོ་མོ། ཨ་མ། དེ་ཁྱེད་རང་ནས་མོ་ཤར་བྱོ་ཨ་ཇོ། དེ་ག་ཡིན་ན་རོ་ད་ང་ཚོ་དབུགས་ཞུ་སར་རོ་ཐང་ཆད་དུས་དེ་གཅིག་གཏོང་དུ་རོ། ཨོ་ཐང་ཆད། ནོ་རོ་པོ་རོ་ཐང་པོ་རོ་མ་ཇ་མ་ཇོ། ཤི་སང་ཤ་རི་ད་འོ་ནས་པུར་ཇོ་པ། འོ་ཇོ་ཤི་དེ་རོ། ནར་ཇི་རིགས། ཡེ་ཡེ་ཐོ་རི་འོ་ནས་ད་ས་ཆ་དེ། ད་ཡོང་ངོ་ཅེ་ད་རེ་ཅིག་ལས་ཞུ་བ། བ་ཏ་མུ་དེ་ཀོ་པ་དཀར་པོ། ད་རྒྱ་སྐད་འདི་ལ་དེ་བ་སང་། རེ་རེ་ཟ་བར་ད་སྔོན་ཆད་དེ་ནི་མ་ཕ་བུ་ར་ཡ། Okay. Everybody okay? Everybody. Everybody good jam? Good jam. དེ་རོ། ཨ་ཡེ། ཇམ་མ་རྒྱག་ཅི་ན་ནི་གཏོང་རྒྱུ་ཞུ། ཨོ་དེ་ལ་དེ་ལ་མ་རེད་ཁ་བུ་ལ་ཞུ་བ་ག་སམ་བོ་ས། ཨོ་དེ་ནི་ཡོད་ད། སམ་བོ་ས་འགྲོ་ཡ་ཅོ་སམ་བོ་ས་འགྲོ་ཡ་ཅོ། ཨ་ཡེ། ཨ་ཡེ་ད་དེ་འདྲ་རེད། འོ་ནས་ད། ཡ་ལ་ས་ཆ་ལོ་ན། ད་དེ་རེད་འོ་ན། སང་ཆ་ཞོ། ང་ཚོ་དམག་མི་གཅིག་པ་དེ་ཚོ་དཀོན་མཆོག་ས་ཆ་དེ་འདྲ་སླེབས་མ་ཐུབ་ན་ག་ཚོད་ཤི་ཡོད་རོ། ཇོ་ཚར་རོ། ཨོ། ཡ་ཡ། ད་དེ་རུ་ནས་ད་ཡོང་སྒོ་འགྲོ་སོང་རེད། ས་ཆ་དོ་ལས་ཐོག་སྒོར་ད། ནང་རྒྱུ་བར། ས་ཆ་དེ་འདྲའི་སླེབས་མ་ཐུབ་ཚར་རོ་དེ། ཛ་བོར་དཀའ་ལས་ལྟ་བུ་རེད། རྟག་པར་ནག་ཁུང་ལ་འཛུལ་དེ་ཁ་ཤོར་རེད། ད་ད་ལི་ད་ཕ་སོང་ལ། ད་ད་ལི་ནི་ཕར་དུ་ཤུགས་སྤྲད་ད། པད་མོ་ལ་ཤུགས། ཞིམ་པོ་འདུག་ཞིམ་པོ་འདུག་ད་འདི་རྒྱབ་ལོགས་ལ་རེད། གཅིག་སི་ཡང་ད་རེད། ཨ་སི་ཡང་བར་དུ་ཡང་འདི་རྒྱབ་ལོགས་དང་བིའུ། ཚང་མ་མཐོང་དགོས་ད་འདི་ཡང་ཀོ་རོ་ཐེ་མ་མཐོང་། ཡ་ད་ད་རེད། ད་དེ་རིང་ལན་ཆི་དེ་རིགས་གང་ཟ་བ་དེ་དཔེ་མ་སྲིད་བྲོ་བ་ཞུས་འདུག་ཨང་ནས། ཤི་བོ་ཞིག་དགོན་པ་དེ་སླེབས་ཚར་ལམ་སང་ཁོ་ར་ཤི་བོ་ཞིག་ད་ནམ་དུས་དགོན་པ་རེད་བ་སླེབས་འདུག་ཨ་མ་མ། ཐང་སོས་བྱས་ཁ་ལག་དེ་བྲོ་བ་དེ་བཀྱག་བྱས་ཨ་ནི་དེ་སོང་ན་དགོང་དག་ཚིག་དང་ཨ་མ་དེ་འདྲ་ཚར་ལ་ད་ཁ་སྐྱེ་བར་མི་འཇོན། ཁ་ཤས་དེ་འདྲ་ཤེས་ཤིང་མར་མོར་ས་ཉོ་ཤིང་མར་བ། ཆུ་ར་བཏུང་བྱས་ཨ་ནི་ཐང་གར་སོས། ཆུ་དེ་ཡི་ཅི་ཐང་ད་སོས་གི་དེ་ཡིན་ནས་མོན་སི་ཊར་དེ་ཡང་ཅི་ཐང་གི་ནང་ཁོ་ར་ནས་ཐང་ཆད་རྒྱུ་ཡོད་ར་ཁོ་པད་སིང་དྲག་ཤོས་ཤག་ད། འོ་དེ། ཡ་འོ་ལེ་ལ་ཡོད་པ་རེད། མོན་སི་ཊར་དེ་ཨེ་ནར་ཇི་ཌི་རིང་སི་དེ་ཡ་འོ་དེ། ཨོ་ཁེ། ཞེ་དྲག་བཏུང་དྲགས་ན་ཡང་མང་དྲགས་ན་གནོད་གི་རེད་ད་ཡིན་དེ་གཟབ་གཟབ་གནང་དགོས། ཧའི་ཧའི། ད་རེས་དཀོན་མཆོག་ཀྱ་ཀྱ་རེས་ད་བྱོས་རུང་། ཨ་མ། ཨོ། ཁྱོད་ཁ་ལག་ཟས་ཚར་བ། འོ་མ་དེ་གས་ཧུན་ཅོ་སང་ཁ་ལག་ཟ་མ་ཐུབ་པ་ཡི་ཁ་ཆུ། དུ་བསྡད་དེ་ནི་ཁ་ལག་མ་ཟ་བྱས་ཇོ་རིན་པོ། ཅིག་ལྟར་གུ་དེ་ཅིག་སྤུས་གཙང་ཅིག་ད་དེ་ནས་ཤིབ་ཤང་ཀར་ཀི་ཇའི། ཇའི་ནནྡི་ཀི་ཇའི། ད་ད་རེས་དེ་ཤི་ཨ། ད་བང་ད་དེ་འདྲ་གཏོང་གོ་མ་རོ་ད་ཤིབ་ཤང་ཀར་གི་མན་དིར་ལས་སོ། དེ་འདྲ་ཐ་མག་དེ་འདྲ་ད་བྱས་འདུག་མེད་བ། ད་ཡིན་ནས་གཞས་ཤིག་བཏང་བ་ར། གཞས་དེ་ཡང་པུ་ར་རྩ་ཚང་བ་ཡོད་མ། ད་ཤང་ཀར་བྷ་གོན་རྩར་སླེབས་པ་ད་ཡང་ཤང་ཀར་གྱི་གཞས་ཤིག་བཏང་བ་ར། འོ་འདི་ངས་གཞས་རྙིང་པ་ཅང་ཉན་མ་འདི་བཏང་ཡིན་ར་ཡ། ཧེ་ཇ་ར་ཇེཤ་ཁ་ན་ད། ཧེ་ཇ་ཇ་ཤི་བི་ཤང་ཀར། ན་ཀན་ད་ལ་ཀེ་ན་ཀང་ཀན་ཏུ་པྱ་ལ་ཏེ་ར་ནམ་ཀ་བི་ཡ། ཧོ་གི་རི་ཇ་ཧུང་གི་མེ་མ་རི་ཇ་ཧུང་གི་ཇོ་ཏུ་ནེ་མུ་ཇེ་ཐ་མུ་ལི་ཡ། ཨོ་སོ་ར་བི་དི། ཨོ་ཇ་ཇ་ཤི་བི་ཤང་ཀར་ཏུ་པན་ད་ལ་ཀེ་ན་ཀང་ཀན་ཏུ་པྱ་ལ་ཏེ་ནམ་ཀ་བི་ཡ། ཧོ་གི་རི་ཇ་ཧུང་གི་མེ་མ་རི་ཇ་ཧུང་གི་ཇོ་ཏུ་ནེ་མུ་ཇེ་ཐ་མུ་ལི་ཡ། ཨོ་ཤོ་ར་བི་དི། ཀེ་དོ་དོ་ཀེ་ཆ་ཏིན་ཀེ་པན་མུཇ་ཀོ་དོ་ཧོ་ནེ་དོ་གར་ཝ་ལེ་ཨབ་ཧམ་ཀོ་ཨེ་ས་ཧི་ཧོ་ཇ་ཧེ་ཛ་མིན་ཀེ་སར་ཀེ་པའོ་ཀེ་ནི་ཅེ་ཧེ་མེ་རི་ཇ་ཧེ། སོ་ར་བི་དི་སོ་ར་བི་དི་སོ་ར་བི་དི། ཇ་ཇ་ཤི་བི་ཤང་ཀར་ཀན་ད་ལ་ཀེ་ན་ཀང་ཀན་ཏུ་པྱ་ལ་ཏེ་ར་ནམ་ཀ་བི་ཡ། ཨོ་གི་རི་ཇ་ཧུང་གི་མེ་མ་རི་ཇ་ཧུང་གི་ཇོ་ཏུ་ནེ་མུ་ཇེ་ཐ་མུ་ལི་ཡ། ཨོ་སོ་ར་བི་དི། ཡ་དི་འདི་ར། ཡ་བ་ཤེས་སོང་ར། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཆོས་ཀྱི་དཔེ་འཛོམས་ཚིག་དོན་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས། མཆོད་རྟེན་དམར་པོའི་སྒང་ལ་ཆུ་ཆུ། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། དཔེ་འཛོམས་ཆོས་ཀྱི་ཚེ་རིང་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས། མཆོད་རྟེན་དམར་པོའི་སྒང་ལ་བྲིས་ཆོག་ལགས་སོ། དེ་འདྲ་དེ་ངས་ཨེན་ཊར་ཊེན་མེན་ཊི་འདྲ་བོ་ཞིག་ལ་རྣམ་པ་ཚོ་ལེན་ད། ད་དེ་རིང་སྤྱི་བཏང་ག་རེ་ཟེར་ན་ཆམ་པ་དེ་བསྡད་སོང་བ། དེ་གི་བསྡད་ས་རྣམ་པ་ཚོ་ལ་གཞས་ཡག་པོ་ཞེ་དྲག་ཞིག་དེ་བཏང་བཏང་ཡ་ཞིག་ཡོང་མི་འདུག་བ། དེ་ཆམ་པ་དེ་ལེབ་ལེབ་བྱེད་དོ་འོ་དེ་གི། ད་ཡིན་ནའི་ང་རང་གི་སྤྱི་བཏང་རྣམ་པ་ཚོ་ལ་སྐྱིད་པོ་ཡོང་ཆེད་དུ་ངས་ད་ཡང་དེ་གི་ཨུ་ཚུགས་རྒྱབ་བཏང་གནང་གི་རོ་ཡ། དེ་རིང་ས་ཆ་དེ་འདྲ་ཆེན་པོ་ཞིག་སྒང་སླེབས་ཚར་བ། མཐོ་པོ་ཅིག་སྒང་ལ། དེ་ཡང་ད་ཤིའུ་ཅིག་མན་དིར་དེ་འདྲ་ཞིག་སྒང་སླེབས་ཚར་བ། འདི་གི་དེ་ལ་ངས་ད་ཤིའུ་ཤང་ཀར་གྱི་གཞས་ཤིག་བཏང་ཡིན། འདི་མ་ཟད་བོད་གཞས་ཤིག་བཏང་ཡིན་པར་བ། འོ་དེ། འདི་ག་ས་ད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་བཟོས་ཉེ་ཉེ་ཨ་ཕ་རེད། དོན་དང་པོ་བཟོས་ཉེ་ཉེ་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས། ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། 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 ལགས་སོ། འདི་ར་ཡིན་ཞེས་རོ། རྣམ་པ་ཚོ། འོ་འདུག་ཞེས་ཡིན། འདི་ཚང་མ་ཤེས་མེད་ད། तुम जो मेरे दिल में हो, पुकारी तेरा दरिया में, अपनी आवाज सुना दो, मेरी ओर क्यों, मेरी ओर क्यों, तुम जो मेरे दिल में हो। ला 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 ला। ཨོ་དེ། གཞས་དེ་ཆུང་ཆུང་མ་ཤེས་ང་ཡ། ད་དེ་ཚེ་དེ་མང་པོ་བྱུང་ད་ཆམ་པ་དེ་དེ་རྒྱར་རྒྱར་ཞིག་ད་དེ། ད་ངས་ཅིག་ད་དེ་ཤང་བྲིས་དང་ལ། One, two, three. अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा, तू मेरी जानू, सारा हिंदुस्तान। अरे मैं तेरा, तू मेरी जानू, सारा हिंदुस्तान। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा, तू मेरी जान, सारा हिंदुस्तान। अरे मैं तेरा, तू मेरी जान, सारा हिंदुस्तान। अरे गुस्से से प्यार बड़ा है, प्यार से एक दो बार। तू जिसका है तेरे बिन जो किसी का नाम ले। अरे गुस्से से है प्यार बड़ा, प्यार से एक दो बार। तू जिसका है तेरे बिन जो किसी का नाम ले। और जानू मेरी जान, मैं तेरे कुर्बान। अरे जानू मेरी जान। ད་ས་ཆ་ཐང་གུར་ཞིག་འདུག་བས། ས་ཆ་མཐོ་པོ་སླེབས་ར། དེ་གཞས་བཏང་ར་མི་ཐུན་ལ་ཅིག་གན་དེ། དེ་མ་ད་ཁ་ས་བར་ད་ལ་ཅོར། འདི་བྱས་ན། ཏྲི་རིང་ཏྲི་རིང་ཏིང་ཏྲི་རིང་ཏྲི་རིང་ཏིང་ཏིང་ཏྲི་རིང་ཏིང་ཏྲི་རིང་ཏྲི་རིང་ཏིང་ཏྲི་རིང་ཏྲི་རིང་ཏིང་ཏྲི་རིང་ཏྲི་རིང་ཏྲི་རིང་ཏིང་ཏྲི་རིང་ཏྲི། तू मुझे जान से भी प्यारा है, तेरे बिना सूना जग सारा है, दिल से दिल मिल गया, मैं तेरे हो गई, तू मेरे हो जा, मैं तेरे हो गई। प्यार करना तो ज़रूरी है, ज़िंदगी भर अधूरी है। अब मेरा प्यारा दिल भी है तेरा, जान भी तेरी, दिल भी है तेरा। टेरिंग, टेरिंग, टेरिरी। ला रा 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 रा। रा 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 रू रू। रा रा री रा। टिंग, टिरिंग, टिंग, टिरिंग, टिरिंग, टिंग, टिंग, टिरिंग, टिंग, टिरिंग, टिंग, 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 टिरिंग, टिंग, टिंग, टिरिंग, टिंग, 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 टिंग। तू मुझे जान से भी प्यारा है, तेरे बिना सूना जग सारा है, दिल से दिल मिल गया, मैं तेरे हो गई, तू मेरा हो जा, मैं तेरे हो गई। प्यार करना तो ज़रूरी है, ज़िंदगी भर ना अधूरी है। अब मेरा प्यारा दिल भी है तेरा, जान भी तेरी, दिल भी है तेरा। ཨོ་ཁེ། ཞེས་སྦྱོར་ཞེས་སྦྱོར་ད། ཨོ་མཱས་ཊར་ཇི་ན། ཨོ་མཱས་ཊར་ཇི་ན། རུ་རུ་རུ། 何か སུ་何か ར་ཏོང་ཀོ་ཇ་ག་ནི་ཀ་ནེ་ནོ་མེ་ས་མ་ནི་ཀ། ये है दीवानी है दुनिया सपना है दीवानी का। ये है दीवानी है दुनिया सपना है दीवानी का। པམ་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 བུག་ཚར་ད། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས་ཐོན་པ། ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་ནས་ངེད་ཀྱི་བུ་ཕྲུག་གཉིས་ནས་ཤར་སོང་། ངེད་ཀྱི་བུ་ཕྲུག་གཉིས་ནས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་བསྟན་འཛིན་ཟླ་འོད་ཤར་སོང་། ལགས་སོ། ད་དེ་རྡོབ་རྡོབ་དཀར་པོ་གི་སྤུ་གུ་བུ་གཉིས་དེ་གི་མིང་རེད་ད། ཨ་ནི་ལྷ་མོ་དེ་ངའི་སྐྱེ་དམན་རེད་བ། འོ་འདི་ཐོག་ལ་ངས་ད་རེས་ཤང་ཀར་བྷ་ག་ཝན་གྱི་རི་སྒང་དེ་སླེབས་ནས་ངས་ཨ་ནི་གཞས་བཏང་བ་ཡིན། དེ་བཏང་པ་དོན་དག་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་རྟེན་འབྲེལ་བཟང་པོ། སྐལ་བ་བཟང་པོ། ལུས་ལས་མ། ཁྱོན་ནས་མ་ཡོང་པའི་སྤྱི་བཏང་གི་སྡུག་ཅག་རྩ་བ་ལ་མ་ཡོང་པའི་ལམ་འགྲོ་ག་དུས་ནས་རྒྱུག་པའི། འོ་འདི་འདྲ་གི་ཐོག་ལ་གཞས་བཏང་པ་འདི། འདི་ག་ས་ཆ་མཐོན་པོ་འདི་འདྲ་ཞིག་ག་སླེབས་ཀྱི་དུས་འདི་བ། ཤང་ཀར་བྷ་ག་ཝན་ཟེར་ང་རང་ཚོ་ལྷ་དབང་ཕྱུག་ཆེན་པོ་རེད་བ། འདི་ཐོག་ལ་སྨོན་ལམ་དང་མཉམ་དུ་ལ་རྣམ་པ་ཚོ་ཁོ་རང་ཚོ་ལ་ཡ་འདི་གཞས་ཡག་པོ་ཞིག་བཏང་ནས་ཨ་ནི་ཁོ་རང་ཚོ་སྙན་པ་ཞིག་ཕུལ་བསམ་གི་རང་གི། འོ་འདིར་ད་ངའི་བུ་ཕྲུག་གཉིས་དང་གཉིས་ཀྱི། ད་བུ་ཕྲུག་གཉིས་ཨ་མ་ཟེར་ངའི་སྐྱེ་དམན་རེད་བ། ཁོ་རང་གསུམ་ལ་ད། ད་སྤྲེལ་ལག་པ་ནས་གས་མེད་ནས་སོ་སོ་གི་སེམས་ཀྱི་ནང་ནས་ནི། གཞས་འདི་ཨ་ནི་པས། ང་ཚོ་ལྷ་དབང་ཕྱུག་ཆེན་པོ་དེ་རི་མཐོ་ས་དེ་སྒང་ལས་ངས་རྣམ་པ་གསུམ་ལས་ངས་རང་མི་གསུམ་ཕུལ་བཞག་ཡིན་ཞུ་ཡ། ད་འདི་རྟེན་འབྲེལ་བཟང་པོ་རེད་ཞུ་ཡ། ད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། जय हिंद, जय जगत। बस।